ཚེ། ཐིམ་ཤོག་རུབ་ཚེ་རུབ་ཚེ། ལོ་ག་ཚོད་རེད། རོགས་པ་སུ་ཡོད། སྙིང་རྗེ། སྙིང་རྗེ། ཡ། སྙིང་རྗེ། ངས་སྨོན་ལམ་རྒྱབ་དགོས་ཨ། སྙིང་རྗེ། ཡ་ད། ད་རེས། ཨ་ནི་ཀལ་ཀ་ཏ་ལ་འབྱོར་རེད། བ། ཀལ་ཀ་ཏ་ཟེར་ཙང་ང་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ཤེས་སོང་བ། ཨ་ནི། ཕྱོགས་གཅིག་ནས་ཀ་ལོན་སྦུག་རྡོ་རྗེ་གླིང་། ཨ་ནི་འབྲས་ལྗོངས། བོད་པ་ཞེ་དྲག་ཐག་ཉེ་པོ་རེད་པ་ད། ཨ་ནི་ཀལ་ཀ་ཏ། ཨ་ནི་ཀལ་ཀ་ཏའི་ཧའོ་ར་ཟམ་པ་ཟེར་ཡ་དེ་ང་ཆུང་ཆུང་སྒང་ནས་གོ་མྱོང་། ཟམ་པ་རིང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་ག་ས་ཅི་རེ་ཁ་ན་ཟེར་བའི། ཛུ། ཨོ། ཨ་ནི་ཛུ་ནང་ལ་དཔེ་སེམས་ཅན་འདྲ་མི་འདྲ་ཞེ་དྲག་ཡོད་རེད། ཆུང་ཆུང་སྒང་ནས་ངས་དེ་སྒྲུང་གོ་མྱོང་། ད་56ལོ་ལ་ང་དེ་ཅིག་སླེབས་རེད། དེ་ནས་ད་59ནས་ང་ཚོ་བཙན་བྱོལ་བ་ཆགས། ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་དངོས་གནས་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྙིང་སྟོབས། འདི་གི་འདི་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཞིག་བྱུང་ཡོད་ད། ཤེས་སོང་ང་། དཔེར་ན་ཁྱེད་རང་ཚོ་ཕལ་ཆེར། ཕལ་ཆེར་ཁྱེད་རང་ཚོ་ཉམས་མྱོང་བྱུང་ཡོད་འགྲོ། སྔ་མོ། ཨ་ནི་བོད་པ་ཡིན་ཟེར་ལབ་ན། གཅིག་ཏོག་ཙམ་འཚེར་སྣང་བྱས་སོང་རེད། སྔ་མོ། 59དང་60འི་ཁ་ཐུག་དུ་བ། བོད་པ་གཞོན་སྐྱེས་དེ་འདྲས་ཀྱིས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་འཚེར་སྣང་བྱེད་ཡ་དེ་འདྲ་བྱུང་བ་རེད། ད་དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་ན་སྤོབས་པ་བྱེད་ཡ་བཟོ་འདྲ་ཅིག་བྱས་ནས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི་བོད་ཀྱི་རིག་གཞུང་ག་འདྲས་ཤིག་ཡོད་བསྡད་པ། ད་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ད་རྒྱ་གར་མང་པོ་ཅིག་གིས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ངོ་མ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པ་ཅིག་ད་གཞི་ནས་ད་ཁོ་གསལ་པོ་ཆགས་ཡོང་གི་འདུག་ག་ཤེས་སོང་ང་། ཁྱེད་རང་ཚོ་མུ་སི་ལིམ། ང་ཚོ་ལྷ་ས་ཁ་ཆེ་རེད་པས། ཨ་ནི། གོ་ད་གོ་ད་གོ་ད། ང་ཚོ་ལྷ་ས་ལ་ཡོད་བསྡད་པའི་ཨ་ནི་མུ་སི་ལིམ་ཚོ། གོང་ས་ལྔ་པ་ཆེན་པོའི་སྐབས་ལ་ད་ལོ་400འི་གོང་ལ་རེད་པ། གོང་ས་ལྔ་པའི་སྐབས་ལ་ཡ་ཨ་ནི་ལ་དྭགས་ཁ་ཆེ་ལྷ་ས་ཡར་སླེབས་ནས་ཡོང་དུས་བོད་གཞུང་གིས་ས་ཆ་ཞིག་སྤྲད་འདུག་ག་ཨ་ནི་ཁ་ཆེ་ལྷ་ཁང་རྒྱག་ཡག་མོ་སྐ། ཁ་ཆེ་ལྷ་ཁང་རྒྱག་ཡག་བྱས། ཨ་ནི་ང་ཆུང་ཆུང་སྒང་ནས་བོད་གཞུང་གི་མཛད་སྒོ་ཆེ་ག་དུས་ཚོགས་པ་ཡིན་ནའི་ཁ་ཆེ་ཚོ་ཡོང་གི་རེད། ངས་གསལ་པོ་ཞིག་དྲན་གི། ཁ་ཆེ་ཚོ་འདུག་སེ་མདུན་དེ་སླེབས་པ་ད་ག་འདུག་ས་ལམ་རུ་ཞུས་བྱས། ཨ་ནི་གཞུག་གུ་ང་ཚོ་བཙན་བྱོལ་བ་ཆགས་ནས་ཡི་གེ་ད་སི་རི་ན་གར་ལ་ཡ་ད་ཀ་ལོན་སྦུག་ལ་ཁྱེད་རང་ཚོ་ཁ་ཤས་ཡོད་རེད་པ། ཨོ། ཨ་ནི་མང་བ་འདི་སི་རི་ན་གར་ལ་ཡོད་པ། ལྷ་ས་ཁ་ཆེ་ཚོ། ཨོ། ཁྱེད་རང་ཚོ་ད་མི་ཁྱིམ་ཚང་ནང་ལོགས་ལ་ཡ་བོད་སྐད་རྒྱབ་བྱས། ཨ་ནི་ཁ་ཆེ་སྤུ་གུ་དེ་ཚོ་གྲས་བོད་སྐད་བདེ་པོ་བཞག་འདུག་སྔས་མ་ང་སི་རི་ན་གར་ལ་ཡ་ཚར་ཁ་ཤས་སླེབས་རེད། བོད་པའི་ཁ་ཆེ་ཟེར་བ་གས་ཕྱིན་པ་ཡིན། སྙིང་རྗེ། ཁ་སང་རང་ང་སི་རི་ན་གར་ནས་ལྷ་ས་ཁ་ཆེ་ང་ཐུག་ག་ཡོང་བྱས། ལྷ་ས་སྐད་བདེ་པོ་ཞེ་པོ་སྐྱེ་གི། རིན་པོ་ཆེ་སྐུ་གཟུགས་ག་འདྲ་ཡོད་པ་ཟེར་བྱས། ཨ་ནི་གཞུག་གུ་དེ་སྙིང་རྗེ། ད་ང་ཚོ་ག་དུས་ལྷ་ས་ལོག་ཐུབ་ཀྱི་རེད་ཟེར་ཅིག་གི་སྙིང་རྗེ། ལྷ་ས་སྐད་རང་རྒྱབ་བྱས་རེད་པ། དེ་འདྲ་རེད། བྱས་ཙང་ང་ཚོ་ཆོས་ལུགས་མི་འདྲ་རེད་དེ། གང་ལྟར་ང་ཚོ་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཨོ། ཨ་ནི་ཁ་སང་ཡང་ད་སྲིད་སྐྱོང་ལ་ཡང་ངས་འདི་ཞུས་པ་ཡིན། རེ་འདུན་ཞིག་བཏོན་པ་ཡིན། ཁ་སང་ཡི་གེ་ལ་དྭགས་ལ་ང་ཐུག་བྱས་དེ་དུས་སྐད་ཆ་བྱུང་། སྔ་མོ་ང་ཚོ་བོད་གངས་ཅན་སྐྱིད་གཤོངས་ཀྱི་སྒྲིག་འཛུགས་ནང་ལ་ཡ། ཨ་ནི། ང་ཚོ་བོད་པའི་ཁ་ཆེ་དེ་འདྲའི་ལས་བྱེད་པ་དེ་འདྲའི་ཁ་ཤས་ཡོད་རེད། ད་བར་སླ་ལ་དེ་ཡི་དེ། ག་འདྲ་ཁ་འཐོར་ཡིན་ན། ད་བ་ཚོ་ལ་མེད་པའི་བཟོ་ཞིག་འདུག་ཙང་ད་ང་ཚོ་ཡིན་གཅིག་མིན་གཅིག་བོད་པ་ཁ་ཆེ་དེ་འདྲས་ང་ཚོ་ལས་བྱེད་པའི་ནང་ལ་ཡོད་ན་ཡག་པོ་རེད། ཨ་ནི་གཞུག་གུ་ད་བོད་པ་ཁ་ཆེ་སྐྱེ་དམན་ཅིག་མི་རང་སློབ་སྦྱོང་ཡག་པོ་ཡོད་པ་བྱས། དེ་འདྲ་བྱུང་ཤག་བྱས་ཙང་ང་རང་ཚང་མ་ལོ་གང་ལྟར་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཨ་ནི་བོད་ཀྱི་རང་དབང་རྩོད་ལེན་བྱེད་ཡ་ལ་ང་ཚོ་ཚང་མ་ལོ་ལ་འགན་གཅིག་པ་ཡོད་རེད། ཤེས་སོང་ང་། བྱས། ཨེ་ད། ང་ཚོ་བོད་པ་བཙན་བྱོལ་བ་འདི་ཡིན་འདི་ཕལ་ཆེར་ད་ལོ་58་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས། ཅིག་འཛམ་བུ་གླིང་འདིའི་སྒང་གི་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ཅིག་དེ་འདྲ་གི་ནང་ནས་ང་ཚོ་བོད་པ་ཕལ་ཆེར་ཚགས་ཚུད་ཤོས་ཡིན་པའི་བཟོ་ཞིག་འདུག་ག་བོད་པ་གྱོང་ཤོས་རེད་ཤག་ཨ་ནི་གཉིས་ནས་མི་ང་ཚོ་རྒྱ་གར་དང་བོད་ཟེར་ལབ་ན་བོད་ད་ལོ་སྟོང་ཕྲག་རིང་ལ་ཡང་འབྲེལ་བ་བཞག་ཡོད་དོ་ཅི་རེད་པ་ཡ། ཚེ་འདི་འདྲའི་གི་ཐོག་ནས་བྱས་ནས་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་ལ། ཨ་ནི་གཉིས་ནས་པཎ་ཌིཏ་ནེ་རུ་བཞུགས་པའི་ཁ་ཐུག་ནས་བྱས་ཅིག་བོད་མི་བཙན་བྱོལ་བའི་ཐོག་ལ་ཡ་རྒྱ་གར་གཞུང་གི་དམིགས་བསལ་གྱི་བོད་ཀྱི་ཐུགས་སྣང་གནང་བྱས་ང་ཚོ་སློབ་གྲྭ་བཙུགས་ཡག་གི་མཚོན་པའི་ཨ་ནི་གཞིས་ཆགས་ཁག་དེ་དེ་གྲ་སྒྲིག་གནང་ཡག་གི་མཚོན་པའི་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་པ་བཙན་བྱོལ་བ་དེ་ཚགས་ཚུད་ཤོས་དང་གྲ་འགྲིག་ཤོས་ཡིན་པའི་བཟོ་ཞིག་འདུག་ཤེས་སོང་ང་། ཨ་ནི་ང་རང་ཚོ་བོད་རིགས་ངོས་ནས་ཆ་བཞག་ནས་ཅིག་ལོ་50་ང་གྲངས་དེའི་རིང་ལ་ཡ་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་གནས་ག་པར་ཡོད་པ་ཡིན་ནའི། རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་དུ་བ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡའི་ནང་དུ་བ་ཡིན་ནའི་རེད། ང་ཚོ་བོད་རིགས་ཚང་མ་ལོག་ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་བོད་རིགས་མང་ཆེ་ཚང་མ་ལོག་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་ཆ་ག་པར་ཡོད་པ་ཡིན་ནའི་ཅིག་བོད་པའི་ཚབ་རུ་བྱས་བྱས་བོད་རྒྱ་ཆེ་མི་མང་གི་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ཚང་མས་ཧུར་ཐག་པ་ཐག་རེད་ཤག་ས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་གར་ག་ད་ཡོད་དེ་ཁྱེད་རང་ཚོ་ཚང་མ་ལོག་ཅིག་ད་གང་ལྟར་བོད་མི་རིགས་ཀྱི་ལ་རྒྱ་འདུ་ཤེས་མ་བརླག་པའི་ཐོག་ནས་འདུག་བསྡད་ཀྱི་ཡོད་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོ་ནང་ལ་ཡ་རྒྱ་གར་ཁམས་པ་ག་ཚོད་ཡོད། རྒྱ་གར་ཁམས་པ་ཟེར་དེ་ཡོད་པས། ཡོད་མ་རེད། ད་ང་ཡི་རྒྱ་གར་ཁམས་པའི་བཟོ་བྱེད་དགོས་མ་རེད་ད། མི་ཚེ་མང་ང་རྒྱ་གར་སྐྱེལ་རེད་ད། བྱས་ཙང་རྒྱ་གར་ཁམས་པའི་གཡར་ཏོག་ཙམ་ཡོད་རེད་ད། ད་གལ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ཆགས་ནས་ཅིག་བོད་མིའི་ཅིག་གཞིས་ཆགས་ཁག་ཚུགས་བྱས་ཅིག་བོད་པའི་རྣམ་པ་མ་ཡལ་ཅིག་འདུག་ཟིན་ཐུབ་ཡག་ཅིག་ཐ་ན་ཕན་ཆང་ས་རྒྱག་ཚུན་ཆད་ལོ། ཅིག་གཞིས་ཆགས་ནང་ལོགས་འདུག་རུག་རུག་བྱས་ཡོད་ན་ཁོ་ག་ཡིན་ནའི་ཁོ་ད་ཁོ་མི་རིགས་ཡིན་ནའི་ཁོ་བསྡད་ཐུབ་ཡག་རུ་ཅིག་ཁྱད་འདུག་ག་ནེ་རུ་བཞུགས་པའི་ཁ་ཐུག་ནས་བྱས་ང་ཚོ་གཞིས་ཆགས་དེ་ཚུགས་པ་རེད། ཨ་ནི་ནེ་རུ་རང་གི་ཐུགས་ཁུར་ཞེ་པོ་བཞེས་བྱས་སློབ་གྲྭ་ཁག་དེ་ཚུགས་པ་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ང་རང་ཚོ་ཅིག་ད་རིས་སུ་མ་ཆད་པའི་ཆོས་སྒར་ཁག་དེ་ང་ཚོ་རྒྱ་གར་གཞིས་ཆགས་ཆེ་ཁག་ཚོ་ནང་ལོགས་ལ་ཚུགས་བྱས། གང་ལྟར་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ང་ཚོ་མུ་མཐུད་ནས་ད་བཙན་བྱོལ་བའི་ནང་ལ་ཉར་ཚགས་བྱས་བྱས་ང་ཚོ་བསྡད་ཐུབ་ཡོད་རེད། ད་བར་སྐབས་ནས་ངས་འདི་བཤད་དེ་རྒྱ་གར་ཚོ་ལ་ཡ་ད་མཁན་ཆེན་ཞི་བ་འཚོ་དུས་རབས་8པའི་ནང་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་གདན་ཞུ་གནང་། ཨ་ནི་གཞུག་གུ་མཁན་ཆེན་ཞི་བ་འཚོའི་སློབ་མ་གཙོ་བོ་གཅིག་རེད། མཁས་པའི་དབང་པོ་སློབ་དཔོན་ཀ་མ་ལ་ཤཱི་ལ་དེའི་བོད་ལ་གདན་ཞུ་གནང་། ཨ་ནི་དུས་ཕྱིས་སུ་དུས་རབས་11པའི་ནང་དུ་བ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། འདུག་ཟེར་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་བོད་ནང་ལ་ཡ་ད་ཧ་ལས་པ་ཅིག་གི་རྩ་བ་ཚུགས་འདུག་ག་ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོས་ཨ་ནི་སངས་རྒྱས་ཀྱི་ཆོས་བོད་ལ་ཡ་ཅིག་གི་སློབ་སྤེལ་གནང་སྟངས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ད་སྤེལ་བྱས་འདུག་ས་རེད། ས་ནཱ་ལེནྡྲའི་ཆོས་ལབ་དུས་ དད་པ་གཅིག་པོ་མེད་པ་བྱས་གཙོ་བོ་རིག་པའི་ཐོག་ནས་བསམ་བློ་བཏང་ཡ་ཅིག་དེ་ཡང་ད་འབར་མ་དང་ཐའི་ལེན་དང་དེ་ཚོའི་གྲས་མི་ནང་པའི་ལུང་པ་རེད། རེད་དེ། རིག་པས་དཔྱད་པ་བྱས་ཏེ་བཞག་ཡོད་མ་རེད། པཱ་ལིའི་གི་ཆོས་བརྒྱུད་ནང་ལོགས་ལ་རིག་པས་དཔྱད་པ་བྱས་ཏེ་བཞག་མི་འདུག་ག་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་རིག་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་ཡོད་རེད། དཔེར་ན་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད། དེ་དོན་དག་དེ་ཨ་ནི་བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཨ་ནི་དགེ་སློང་ཚོ་དང་རབ་བྱུང་ཚོ་དང་ཨ་ནི་མཁས་དབང་ཚོས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་བཀའ་གནང་བཞག་པ་དེ་དད་པ་བྱས་བྱས་ཡིད་ཆེས་བྱས་ནས། ཨ་ནི་མོས་གུས་དང་ཡིད་ཆེས་ཀྱི་ཐོག་ནས་ཁས་ལེན་བྱེད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལ་ཡང་རིག་པས་དཔྱད་པ་བྱས། བརྟག་དཔྱད་བྱས། དཔེར་ན་གསེར་གྱི་མགར་བ་མཁས་པས་གསེར་ལྷད་ཡོད་མེད་ལ་ཡང་གསེར་བསྲེགས། བཅད། གཏུབ། འདུག་བྱས་ནས་གསེར་ལྷད་ཡོད་མེད་བརྟག་དཔྱད་བྱེད་པ་ནང་བཞིན། ཨ་ནི་ངའི་རྗེས་འབྲང་ཚོས་རིག་པའི་ཐོག་ནས་ངས་གསུངས་བཞག་པའི་ཆོས་དེ་ལ་བརྟག་དཔྱད་བྱས་བྱས། ཨ་ནི་ཚོད་ལྟ་བྱས་ནས། ཨ་ནི་ཁས་བླངས། མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་རྒྱུ་མཚན་དུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། དད་པ་བྱེད་དགོས་མ་རེད། ད་དེ་དཔེ་མི་འདྲ་ཤར་ད། ངས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། དཔེར་ན་བར་སྐབས་ཨ་ནི་ངས་དེ་ད་དེ་མོ་ཧ་མ་དི་ད་རྗེས་འབྲང་ཚོ་དངོས་གནས་དྲང་གནས་ཀྱི་ཁ་ཆེའི་ཆོས་ལུགས་ཀོ་རཱན་ལག་ལེན་ཡག་པོ་ཅིག་བཀལ་ནས་ཕྱིན་པ་ཡིན་ན་དཔེ་བྱམས་བརྩེ་ལྡན་པ་ཡོང་གི་རེད། ངས་ད་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཨ་ནི་ཁ་ཆེ་དྲག་སྤྱོད་པ་ཟེར་ལབ་ཡག་དེ་ནོར་རེད། རེད་དང་། དྲག་སྤྱོད་པ་བྱེད་མཁན་དེ་དངོས་གནས་བྱས་ན་ཁ་ཆེའི་ཉམས་ལེན་བྱེད་ཀྱི་ཡོད་མ་རེད། དཔེར་ན་འབར་མའི་དྲག་སྤྱོད་པ་དེ་ཚོའི་གྲས་ནང་པ་མ་རེད་པ། ནང་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད་པ། རེད་དང་། ཁྱིམ་ཚང་དང་དེ་ནང་པ་ཡིན་པ་རེད་ཟེར་ད་Buddhist terrorist ལབ་ན་བདེ་པོ་གང་ཡང་མི་འདུག་ག་འོ་དེ་ནང་བཞིན་Muslim terrorist ལབ་ན་བདེ་པོ་མི་འདུག་ག་ཟེར་ངས་terrorist terrorist རེད། མུ་སི་ལིམ་མུ་སི་ལིམ་རེད། བསམ་པ་རྣམ་དག་གི་ང་ད་ངོ་ཤེས་པ་ཅིག་གིས་མུ་སི་ལིམ་གྲོགས་པོ་ཅིག་གིས་འདི་ཟེར་གྱི་ཡོད། ཨ་ནི་མུ་སི་ལིམ་ཅིག་གིས་ཨ་ནི་དེ་ཁོ་ད་ཨེ་ལ་ལ་ཡ་ཕ་གི་གུས་ཞབས་དང་བརྩེ་བ་བྱས་པ་ནང་བཞིན་ཨ་ནི་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་ཚང་མ་ལོག་ལ་ཡ་བརྩེ་བ་བྱེད་དགོས་རེད། འདི་བཤད་ཀྱི་ཡོད་ད། རེད་པ། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་གང་ལྟར་ད་སངས་རྒྱས་པའི་ཆོས་ཀྱི་དམིགས་བསལ་འགྲོ་སྟངས་འདི་བརྟག་དཔྱད་བྱེད། དེ་ཆོས་ལུགས་གཞན་དག་ནང་ལ་ཧ་ལམ་ཡོད་མ་རེད། སོང་། དེ་འདྲ་ཡིན་དུས་ཙང་ནས། དཔེར་ན། འདས་པའི་ལོ་30ལྷག་ཙམ་ལ་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་འཛམ་བུ་གླིང་ལེབ་ལེབ་མ་རེད། འཛམ་བུ་གླིང་རིལ་རིལ་རེད། རེད་པ། ད་དེ་དཔེ་ར་འཕྲོད་ཡག་འདུག་ག་ཨེ་ནི། བྱས་ཙང་འཛམ་བུ་གླིང་ལེབ་ལེབ་བྱས་ནས་དཀྱིལ་ལ་ཡ་རི་རབ་ཡོད་རེད་ཟེར་ང་ཚོས་ནམ་རྒྱུན་མཎྜལ་ཕུལ་གྱི་ཡོད་པ། རེད་པ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་ང་ཚོས་ཕུལ་གྱི་ཡོད་པ། ད་དེ་དངོས་གནས་བྱས་ན་རི་རབ་ཡོད་མ་རེད་ད། རི་རབ་རྙེད་ཡ་ཡོད་མ་རེད་ད། ཟེར་སྤོ་ལགས་རྨོ་ལགས་ཚོས་ངས་རི་རབ་ཡོད་མ་རེད་ཟེར་ལབ་ན་སྤོ་ལགས་རྨོ་ལགས་ཚོས་ངོ་རྒོལ་བྱེད་ཀྱི་མ་རེད་པ། རྣམ་རྟོག་ཟ་རི་རབ་ཡོད་མ་རེད་ཟེར་གྱི་ཟེར་དེ་ནི་ཟེར་གྱི་མ་རེད་པ་ཡ། ང་རང་ཚོ་ཡུལ་ཚང་མ་ལོ་ནམ་རྒྱུན་རི་རབ་ཡོད་པ་གཞི་བཞག་ཅིག་ཤེས་ཀྱི་ཡོད་རེད་པ། མཎྜལ་ཕུལ་ཡ། ཟེར་བ་དེ་འདྲ་རེད། ཚན་རིག་པ་ཟེར། ནང་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་འདི་དངོས་གནས་སྤོབས་པ་བྱེད་ཡ་ཞིག་འདུག་ག་འདས་པའི་ལོ་30ལྷག་ཙམ་རིང་ལ་ཡང་ང་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་གོ་བསྡུར་ཞུས་ཙང་ནས་ནང་པའི་ཅིག་དེ་སྔ་ད་ནཱ་ལེནྡྲ་པའི་ཆོས་བརྒྱུད་འདིའི་དེ་གི་སོ་སོ་ཏོག་ཙམ་སློབ་སྦྱོང་ཡོད་བསྡད་པ་འདིའི་དེ་གི་སྤོབས་པ་སླེབས་ཀྱི་འདུག་ག་ཤེས་སོང་ང་། ཅིག་ཚན་རིག་པ་སུ་འདྲ་ཞིག་ཐུག་པ་ཡིན་ནའི། ཅིག་མེད་ངས་མཐོང་ཆུང་དུ་བྱེད་ཀྱི་མེད། ཚང་མ་ལོག་ལ་མི་གུས་ཞབས་བྱེད་ཀྱི་ཡོད། དེ་སེམས་ཀྱི་ནང་ནས་མཐོང་ཆུང་བུག་འདུག་བ། དེ་Modern Science ཅིག་དེ་ཚོའི་གྲས་དེ་ད་ལྟ་གཞི་ནས་ཅིག་ཡར་འདུག་ཞིབ་འཇུག་བྱས་ཞིབ་འཇུག་བྱས་ནས་ཅིག་རིག་གནས་རུ་གསར་པ་ཡང་གཞི་ནས་རྙེད་ཡོང་གི་ཡོད་རེད་མ་གཏོགས་ད་ག་ཚོད་ཀྱི་ཚད་མཐོ་པོ་མི་འདུག་ག་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཡ། དཔེར་ན་འཛམ་བུ་གླིང་ཆགས་སྟངས། འབྱུང་བ་ལྔ་ལས་གྲུབ་སྟངས། ཨེ་ནི། དེའི་འདི་འདུག་སེ་མར་བཤད་ཡོང་དུས་ཙ་ནས་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད། དེ་འདྲ་ཡིན་དུས་ང་ཚོ་གཙོ་བོ་རིག་པ་ལ་བརྟེན་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཤེས་སོང་ང་། དད་པ་གཅིག་པོ་མིན་པ་བྱས། འདི་རེད། ཡ་ཡ། ཨ་ནི་ང་རང་ཚོ་བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག་ད་ནཱ་ལེནྡྲའི་ཅིག་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པ། ཅིག་སའི་ཁོ་ལོ་ཇི། ཨ་ནི་ལོ་ཇིག་དེ་ཚོའི་གྲས་བསླབ་ཡོང་དུས་ཙ་ནས་དབྱིན་ཇིའི་སྐད་འདང་ཡ་མི་འདུག་ཤེས་སོང་ང་། དཔེར་ན་སེམས་ཁམས་རིག་པའི་སྐོར་བཤད་དུས་དབྱིན་ཇིའི་སྐད་ལ་མའིན་ཌི་ཟེར་རོ། ཀོན་ཤེས་ནེ་སི་ཟེར་རོ། དེ་འདྲ་ཞིག་མ་གཏོགས་ཞིབ་ཚགས་པོའི་སེམས་དང་སེམས་བྱུང་དང་དེ་འདྲའི་གི་དབྱེ་བ་ཞིབ་ཚགས་པོ་ཕྱེ་ཡ་ནི་བཤད་ཡ་ཡོད་མ་རེད། ཤེས་སོང་ང་། ཨོ། ཨ་ནི་ཧིན་དི། མོ་ཌརན་ཧིན་དི་འདང་ཡ་ཡོད་མ་རེད། ལེགས་སྦྱར་གྱི་སཾ་སྐྲྀཏ་ནི་ཌེཌ་ལེང་གུ་ཨེཇ་རེད། ཙང་ད་ང་ཚོ་བོད་ཡིག་གཅིག་པོ་རེད་ཤག་དེ་འདྲས་ཀྱི་ད་སློབ་ཚན་གཏིང་ཟབ་པོ་དེའི་དེ་འགྲེལ་བཤད་རྒྱག་ཡ་ལ་ཡ་ང་ཚོ་བོད་སྐད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་དག་ཁྱོན་ནས་ཡོད་མ་རེད། ད་འདི་ང་ཚོ་སྤོབས་པ་འདུག་ག་སྤོབས་པ་བྱེད་ཡ་ཅིག་ང་ཚོ་བོད་པའི་སྐད་ཡིག་འདི་སྔོན་གྱི་ལོ་ཙཱ་བ་དེ་ཡི་དེ་གི་སྐུ་ལས་བསྐྱོན་ནས་ད་དེ་རིང་ཁ་སང་དུས་རབས་21་པའི་ནང་ལ། ནང་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་བོད་སྐད་མ་ཤེས་ན་ད་ཧ་ལམ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་པའི་མི་རིགས་ཀྱི་སྤོབས་པ་སྐྱེ་ཡ་དང་། ང་ཚོའི་མེས་པོ་ཚོའི་རླབས་ཆེན་གྱི་མཛད་རྗེས་ཡིན་པ་ཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་ཡོད་རེད། བཀའ་འགྱུར་པོ་ཏི་100་བྱས། བསྟན་འགྱུར་པོ་ཏི་220་རང་བྱས། ཚང་མ་བོད་ཡིག་རེད་པ། རེད་པ། འོ་དེའི་རིགས་ཀྱི་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་འདུག་ག་ཟེར་བ་དེ་འདྲ་ཡིན་དུས་སོ་སོའི་བོད་ཡིག་དང་བོད་སྐད་ལ་ཡང་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། ཨེ་ནི་ལྷག་པར་ཁྱེད་རང་ཚོ་སྤུ་གུ་གཞོན་སྐྱེས་ཚོ་བོད་ཡིག་བསླབ་ཡག་དང་ཅིག་ཁྱེད་རང་ཚོ་ནང་ལ་ཡ་ངས་དེ་གི་ལབ་ཡག་དེ་རེད། ད་མུ་སི་ལིམ་གྲོགས་པོ་ཚོས་སོ་སོའི་ནང་ལ་ཡ་བོད་སྐད་རྒྱབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཁྱིམ་ཚང་ནང་ལ་སྤུ་གུ་ཚོ་བོད་སྐད་མ་བརྗེད་པ་བྱས། ཨ་ནི་བོད་ཡིག་བསླབ་ཡག་དེ་དོ་སྣང་བྱེད་ཨ། ཤེས་སོང་ང་། དེ་ཅིག་ལབ་སྙིང་འདོད་སོང་། ཨ་ནི་གཞུག་གུ་དེ་ད་བྱས་ན་ག་འདུག་ག་ངས་དེ་སངས་རྒྱས་ཆོས་ཚོགས་མ། ང་ཚོ་སངས་རྒྱས་ཆོས་ཚོགས་མ་མཉམ་དུ་བཏོན་བྱས་སྨོན་ལམ་ཞིག་རྒྱག་གི་ཡིན་ད། ཤེས་སོང་ང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་གི་ཨ་ནི་སྐྱབས་འགྲོ་བཤད་ཀྱི་ཡོད་རེད། ཤེས་སོང་ང་། ཨ་ནི་སྐྱབས་འགྲོ་དེ་གཙོ་བོ་ཆོས་དཀོན་མཆོག་ཟེར་ཡ་དེ། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ཡག་པོ་ཅིག་ཤེས་པ་བྱས་ནས་བྱུང་པ་ཡིན་ན། ཨ་ནི་ཆོས་འདི་གསུང་མཁན་གྱི་སྟོན་པ་ལ་ཡང་དད་པ་སྐྱེ་ཡ་དང་། ཨ་ནི་ཆོས་འདི་ཉམས་ལེན་བྱེད་མཁན་གྱི་དགེ་འདུན་ལ་ཡང་ཨ་ནི་དད་པ་དང་ཡིད་ཆེས་ལ་ཡང་ཅིག་ཡོང་གི་ཡོད་རེད། དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཡག་པོ་ཞིག་མ་ཤེས་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ལབ་ན་སྔ་མོ་ལོ་2600་གོང་ལ་ཡ་ད་རྒྱ་གར་ལ་ཡོང་བསྡད་པའི་ཨ་ནི་ད་མི་རྩ་ཆེན་པོ་ཞིག་རེད་ཟེར་ཡ་མ་གཏོགས་ཞེ་དྲག་ཤེས་ཡ་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཆོས་འགོག་བདེན་ཟེར་ཡ་དེ་འགོག་བདེན་དང་དེ་སྒྲུབ་བྱེད་ཀྱི་ལམ་བདེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་ལམ་བདེན་ཟེར་དུས་སྟོང་ཉིད་རྟོགས་པའི་བློ་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་ལམ་བདེན་ཟེར་གྱི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་ད་ནང་པའི་ཆོས་གཅིག་པོ་མ་གཏོགས་གཞན་ཆོས་ལུགས་སུ་གཅིག་གིས་སྟོང་པ་ཉིད་ཟེར་ཡ་དེ་གསུང་གི་མི་འདུག་ག་ཤེས་སོང་ང་། ད་སྟོང་པ་ཉིད་ཟེར་ཡ་དེ་ག་གེ་མེད་པའི་སྐད་ཆ་མ་རེད། བརྟེན་ནས་བཏགས་པ་རེད་ཟེར་གྱི་ཡོད་རེད། བརྟེན་ནས་བཏགས་པ། དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་ག་ས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་འོ་འདུག་གསུངས་ཡོད་རེད། བྱས་ཙང་སྟོང་པ་ཉིད་སྟོང་པ་ཉིད་ཟེར་ཡ་དེ་ག་གེ་མེད་པའི་སྐད་ཆ་མ་རེད་ད། སྟོང་པ་ཉིད་ཟེར་ཡ་དེ་ཆོས་གང་དང་གང་ཡིན་ན་ཡང་ཕར་ཅིག་ཀོན་ཊམ་ཕི་སི་ཀས་ད་བྱས་པ་དེ་གཅིག་པ་རེད། ཕར་འདུག་ཁོ་རའི་ངོ་ཐོག་རི་ཡ་ལི་ཊི་ག་རེ་འདུག་ཕར་བཙལ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། བྱས་ཙང་ཆོས་གང་དང་གང་ཡིན་ནའི་ཁོ་རྐྱེན་གཞན་གཅིག་ལ་ལྟོས་པའི་ཐོག་ནས་བཞག་པ་མ་གཏོགས་ཁོ་རང་རང་གི་ངོ་བོའི་སྒོ་ནས་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ངོ་བོའི་སྒོ་ནས་གྲུབ་པའི་སྟོང་པ་རེད། སྐད་ཆ་བཤད་ཀྱི་ཡོད་རེད། ད་དེ་དེ་རིང་ཁ་སང་མོ་ཌརན་ཕི་སི་ཀས་ཀོན་ཊམ་ཕི་སི་ཀས་ཟེར་ཞིག་འདུག་ཨ། ཏག་ཏག་བཤད་ཀྱི་འདུག་ག་དེ། ཨ་ནི་ཀོན་ཊམ་ཕི་སི་ཀས་ཀྱིས་ག་ལ་གང་འཚམ་ཅིག་བར་དུ་བཤད་ཀྱི་ཡོད་རེད། ཕྱི་རོལ་གྱི་དངོས་པོ་དེ་ཚོ་གྲས་ཕྱི་རོལ་དོན་གྱི་ངོས་ནས་གྲུབ་ཡོད་མ་རེད་དེ་བཤད་ཀྱི་ཡོད་རེད། ཡིན་ནའི་ད་འོ་ན་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ཚན་རིག་པས་ཤེས་ཀྱི་ཡོད་མ་རེད། རྒྱ་གར་གྱི་རྡུལ་ཕྲན་ཚན་རིག་པ་རཱ་ཇ་ར་མ་ན་ཟེར་དེ་ད་གཤེགས་ཚར་རེད། ཁོང་གིས་ང་ཡ་ སྔ་མོ་འདི་གསུངས་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་འཛམ་གླིང་ནུབ་ཕྱོགས་ནང་ལ་གཞི་ནས་འདི་རིག་གནས་གསར་པ་ཞིག་རེད། རྒྱ་གར་ནང་ལ་ལོ་སྟོང་ཕྲག་གི་སྔོན་ནས་རིག་གནས་འདི་ལོ་2000་གོང་ནས་རིག་གནས་འདི་དར་ཚར་ཤག་ཁོ་རང་གིས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་མཐོང་སོང་། འདི་ནང་ལ་ཡ་ཀོན་ཊམ་ཕི་སིག་སི་དེ་གི་རྩ་དོན་འདི་འདི་ནང་ལ་གསུངས་ཤག་ཁོང་ང་འདི་ཟ། འདི་བདེན་པ་རེད་ད། ས་འདི་འདྲ་ཡིན་དུས་འོ་ད་སངས་རྒྱས་པའི་གཞུང་གི་པའི་ཁྱད་ཆོས་གཙོ་བོ་དེ་ཨ་ནི་པྲ་ཏི་ཏ་ས་མུ་པཱ་ད། ལེགས་སྦྱར་སྐད་ལ་པྲ་ཏི་ཏ་ས་མུ་པཱ་ད། པྲ་ཏི་ཏ་ས་མུ་པཱ་ད་ཟེར་དུས་ཙང་ནས་ཁོ་ག་ད་དོན་གྱི་ངོས་ནས་གྲུབ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད། ཤེས་སོང་ང་། ཞེ་པོ་ཅིག་ཟབ་པོ་རེད་ཤག་བྱས་ཙང་འོ་ད་དེའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ཟེར་ཡ་དེ་འདུག་སེ་བྱས་ནས་ངོ་ཤེས་དགོས་རེད་མ་གཏོགས་ད་ག་ཆོས་ག་རེ་ཟེར་ལབ་ན་ཨ་ནི་ང་ཚོ་ལྷ་ཁང་ནང་ལ་ཡོད་བསྡད་པའི་པོ་ཏི་ཚོའི་གྲས་འཛུགས་བཙུགས་འདི་ཆོས་དཀོན་མཆོག་རེད་ཟེར་ལབ་ན་ནོར་འཁྲུལ་ད། ཤེས་སོང་ང་། ཆོས་དཀོན་མཆོག་ཟེར་ཡ་དེ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ནས་ང་ཚོ་སེམས་ནང་ལ་ཡ་རྟོགས་པའི་ཡོན་ཏན་སྐྱེ་ཡ་ཅིག་སྒང་ལ་བཤད་ཀྱི་ཡོད་རེད། ཤེས་སོང་ང་། ད་དེ་འདྲའི་གི་ཆོས་དེ་ཡག་པོ་ཤེས་པ་ཡིན་ན་ཆོས་དེ་སྟོན་མཁན་གྱི་སངས་རྒྱས་དེ་གཞན་དང་མི་འདྲ་ཡིན་པ་ཅིག་ཨེ་ནི་ཤེས་ཐུབ་ཡག་འདུག་ག་ཨེ་ནི་ཆོས་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་དེ་གཞན་དང་མི་འདྲ་ཡིན་པ་ཅིག་ཤེས་ཐུབ་དགོས་རེད་པ། ད་དེ་འདྲ་ཡིན་དུས་སངས་རྒྱས་ཆོས་ཚོགས་ཞོར་ན་ཟེར་ཡག་གི་ཤོ་ལོ་ཀ་རྐང་པ་དང་པོ་གཉིས་པོ་དེ་གི་སྐྱབས་འགྲོ་བཤད་པ་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གོ་ད་སེམས་བསྐྱེད་ཟེར་དེ་བཤད་ཀྱི་ཡོད་རེད། ངས་ཅིག་དགེ་བ་བསགས་བཞག་པ་འདི་ཚང་མ་ལོ་ཨེ་ནི་སེམས་ཅན་ཚང་མ་ལོ་ལ་ཕན་ཡག་གི་དོན་དག་ལ་ཨེ་ནི་བསྔོ་ཡག་བྱས་བྱས་སེམས་ཅན་ཐམས་ཅད་ལ་ཕན་བདེ་ཡོང་ཡག་ཅིག་ཐོག་ལ་ཡོང་བ་ཤོག་ང་རས་དགེ་བ་བསགས་པ་དེ་ང་རང་ཅིག་གི་ལུས་བདེ་བ་དང་ཚེ་རིང་བ་དེ་ཙམ་མིན་པ་བྱས། གང་ལྟར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་སླེབས་ཐུབ་ཡག་ཅིག་གི་དེ་འདྲས་ཀྱི་རྒྱུར་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་ཡག་དེ་སེམས་བསྐྱེད་ཟེར་གྱི་ཡོད་རེད། ཤེས་སོང་ང་། སོ་སོ་གཅིག་པོ་བསམ་བློ་བཏང་མིན་པ་བྱས་སེམས་ཅན་ཐམས་ཅད་བསམ་བློ་བཏང་ཡག་ཅིག་ཡིན་རྒྱུ་ང་རང་ཚང་མ་ལོག་ཁ་རྒྱུན་ཁོ་ར་མ་རྒན་སེམས་ཅན་ཐམས་ཅད་ཟེར་ཡོང་ང་། མ་རྒན་སེམས་ཅན་ཐམས་ཅད་ཟེར། སེམས་ཅན་ཐམས་ཅད་ལོ་སོ་སོའི་པའི་མ་ནང་བཞིན་གྱི་རྩ་ཆེན་པོ་བརྩི་ཡག་ཅིག་ང་ཚོ་ཤེས་ཀྱི་ཡོད་རེད་པ། ཤེས་སོང་ང་། སྔ་མོ་ང་བོད་ལ་ཡོད་དུས་ཙང་ནས་ངས་དེ་གསལ་པོ་དྲན་གྱི། མགོ་ལོག་དེ་འདྲས། ཨ་ཕོ་ཧོ་དང་མགོ་ལོག་དེ་འདྲས་པགས་ཚག་ཅིག་གོན། སྟོད་ཐུང་ཞིག་དང་མེད་པ་བྱས། པགས་ཚག་ཁོ་རའི་ནང་ལ་འདུག་ད་ག་དམར་རང་བྱས་ཡོད་བསྡད་པ་དེ་འདྲས། ཨེ་ནི་སྤུ་གུ་ཆུང་ཆུང་དེ་འདྲས་པགས་ཚག་ནང་ལ་ཨམ་ཕྲག་ནང་ལ་བླུགས་བྱས་དམར་རང་རེད། འོ་དེ། འདུག་བསད་ན་པའི་ལུག་བསད་ཡག་དང་ཅིག་གཡག་བསད་ཡག་ཞིག་དང་ད་ཁྱོན་ནས་དེ་ག་ཚོད་རེད་པས་ཐེ་ཚོམ་མེད་པར་ཕལ་ཆེར་བསད་མཁན་ཚོ་ཅིག་རེད་འདུག་བསད་ན་རེད་པ། རེད་དེ་སྨོན་ལམ་རྒྱག་དུས་མ་རྒན་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་རེད་ད། ངས་དེ་དྲན་གྱི། ཅིག་མགོ་ལོག་ག་པའི་སེམས་ཅན་གསོད་མདོག་ཁ་པོ་ཞེ་པོ་དེ་འདྲས་རེད་པ། སྨོན་ལམ་རྒྱག་དུས་མི་ཆེན་པོར་བལྟས་བྱས་འདུག་མི་ཆེན་པོ་མ་རྒན་སེམས་ཅན་ཐམས་ཅད་ཟེར་གི་ཨ་དེ་གསལ་པོ་ཞིག་དྲན་གྱི་དེ། བྱས་ཙང་ང་ཚོ་བོད་ལ་ཡ་མཁན་ཆེན་ཞི་བ་འཚོ་དང་། གཙོ་བོ་མཁན་ཆེན་ཞི་བ་འཚོ་རེད། དེ་དུས་ནས་ཨེ་ནི་སངས་རྒྱས་པའི་ཆོས་ནཱ་ལེནྡྲའི་ཆོས་བརྒྱུད་ཐེག་ཆེན་གྱི་ཆོས་ཨེ་ནི་བསམ་གྱིས་མི་ཁྱབ་པ་ཞིག་ད་བོད་ལ་ཡ་བོད་ཀྱི་ཁྱབ་སྤེལ་གནང་བྱས་བྱུང་བ་རེད། ད་ང་ཚོ་ཆོས་ཞེ་དྲག་མ་ཤེས་ནའི་ཁ་ནས་སེམས་ཅན་ཐམས་ཅད་ཟེར་ཡག་ཅིག་ང་ཚོ་ཚང་མའི་ཁ་ལ་ཡོད་པ། ཤེས་སོང་ང་། འདི་ཞེ་དྲག་རྩ་ཆེན་པོ་རེད་ད། ཤེས་སོང་ང་། ཡང་ཁ་ནས་སེམས་ཅན་ཐམས་ཅད་ཟེར་གི་ཟེར་གི་ལ་དོན་དག་ངོ་མའི་ཐོག་ལ་མི་ལ་ཐུབ་ཚོད་ཏོག་ཏོག་བཤད་མགོ་སྐོར་ཏོག་ཏོག་ད་དེ་མ་བྱེད་ཨ། ཨོ་ཡ། བྱས་ན་རྗེས་ཟློས་བྱེད་ཨ། རྗེས་ཟློས་བྱེད་ཨ། དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སྲས་དང་བཅས་པ་ཡོད་བསམ་པ་བྱས། ཨེ་ནི། ད་ང་ཚོ་བོད་གངས་ཅན་གྱི་ལྷག་པའི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས། ཨེ་ནི་བོད་ཀྱི་ཆོས་རྒྱལ་རིམ་བྱོན། ཨེ་ནི་དུས་ཕྱིས་སུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཚང་མ་ཡོད་བསམ་པ་བྱས། ཨེ་ནི་དེ་རྗེས་ཟློས་བྱེད་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་གཟུངས་སྔགས་ཁ་ཤས་ཤིག་ཁྱེད་རང་ཚོས་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཨ་ར་པ་ཙ་ན་དྷེ། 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 ད་དེ་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ཡ། ད་ད་ག་ཡིན། ག་ག་འདི་ངས་བུ་སྐྱེ་གང་ད། ད་གཞན་ད་ག་ཡིན། སེམས་སྐྱིད་པོ་ཞིག་སྡོད་ཨ། ག་སྐར་མ་20། ཡ་བྱས་ན་དུས་ཚོད་ཏོག་ཙམ་དེ་ཡོད་པ་རེད། ད་དེ་ནས་གཞིས་ལུས་རྒྱ་ཆེའི་མི་མང་དེའི་དེ་ཧ་ལས་པའི་སེམས་ཤུགས་ད། བོད་ནང་གི་ད་ང་ཚོ་རྐྱེན་ངན་ཞེ་པོ་ཅིག་བྱུང་བ་འདི་གིས་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་དེ་སྔ་ཡིན་ན་ང་ཚོ་ཨ་མདོ་མདོ་སྨད་ཨ་མདོ་དབུས་གཙང་ཁུལ་ལ་ཡ་མི་གྲྭ་ས་ཚོ་ལ་འབྲེལ་བ་ཞེ་དྲག་ཡོད་རེད་མ་གཏོགས་གཞན་སྤྱིར་བཏང་ཨ་མདོ་ཞེ་དྲག་ལ་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ད་ཁྱེད་རང་ཚོ་འདི་ནང་ལ་ཡ་དེ་དབུས་གཙང་ཁུལ་ནས་མི་ག་ཚོད་ཡོད་ལག་པ་རྐྱོང་དང་། དབུས་གཙང་ཁུལ་ནས། ཨོ། ཨོ་བྱས། ད་ལྷ་ས་ཁྱེད་ཚོ་ལྷ་ས་ཁ་ཆེ་ཚོར་དབུས་པ་རེད་པ་ཡ་ལག་པ་རྐྱོང་ཤག་ནི། འདུག་སེ་བྱས། ད་ཁམས་པ་ག་ཚོད་ཡོད། ཨོ་ཁམས་པ་ཁ་ཤས་འདུག་ཡ། ཨ་མདོ། ཨེ་ནི་ངའི་ལག་པ་བརྐྱང་གི་ང་ཨ་མདོ་རེད་པ། ག་ཡ། བྱས་ཙང་ང་ཚོ་དེ་སྔ་བོད་ལ་ཡ། ཅིག་དགའ་ལྡན་ཕོ་བྲང་། དབུས་གཙང་གི་ཁོངས་ཆགས་བསྡད་ཡོད་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་དེ་དབུས་གཙང་། ད་ཁམས་ནས་ཕྱིས་སུ་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་ནས་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་རེད། ཨ་མདོ་ཕལ་ཆེར་ཁ་བྲལ་བསྡད་ཡོད་ད། ཤེས་སོང་ཨ། ད་དེ་རིང་ཁ་སང་དུས་ཚོད་དེ་ང་ཚོ་ཆོལ་ཁ་གསུམ་ཚང་མ་ལོ་དཔེ་རྡོག་ལ་འགྲིལ་བསྡད་འདུག་ག་ཞེ་པོ་ཅིག་རེད་ཤག་ཚང་མ་ལོ་དཔེ་སེམས་ཤུགས་ཞེ་པོ་ཆེན་པོ་ཅིག་བྱས་ཙང་ང་ཚོ་རྐྱེན་ངན་བྱུང་བ་དེ་གི་ཕྱོགས་གཅིག་ནས་ད་ཐབས་སྐྱོ་པོ་ཞེ་པོ་བྱུང་བ་རེད་དེ། ཕྱོགས་གཅིག་ནས་བོད་རིགས་ཡོངས་རྫོགས་ལ་ཚུར་རྡོག་ལ་འགྲིལ་ཡ་ཅིག་གི་དེ་འདྲའི་དགེ་མཚན་བྱུང་ཡོད་རེད། ཤེས་སོང་ཨ། ཨེ་ནི། རིག་གནས་གསར་བརྗེའི་སྐབས་ཀྱི་བཟོ་འདྲ། ད་དངོས་གནས་དྲང་གནས་ཀྱི་དཔེ་བོད་ཀྱི་དགོན་པ་ཁག་དེ་ཚོའི་གྲས་གཏོར་བཤིག་བཏང་ཡག་ད། དཔེར་ན་ལྷ་ས་གཙུག་ལག་ཁང་གི་ཇོ་བོ་ལ་དེ་མཚོན་ཆ་གཞུས་ནས་ཇོ་བོའི་དེ་སྐུ་གཟུགས་དེ་དེ་འདུག་ག་སྟ་རེ་གཞུས་བྱས་དབྱུ་གུ་ཕུད་འདུག་ག་དེ་འདྲ་རེད། བྱས་ནས་འོ་ད་ཞེ་པོ་ཅིག་ཐབས་སྐྱོ་པོ་བྱུང་བ་རེད། རེད་དེ་ཡིན་ནའི་བོད་རྒྱ་ཆེའི་མི་མང་གིས་སངས་རྒྱས་པའི་ཆོས་ཀྱི་དད་པ་བྱེད་ཡག་དེ་ཡིན་དེ་ཧ་ལས་པ་ཤུགས་ཆེན་པོ་རེད་ཤག་ད་བྱས་ནས་ད་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་དོག་ཡོད་པ་དེ་ཚོའི་གྲས་ཀྱིས་དཔེ་ཇི་ཙམ་གྱི་དཔེ་དྲག་གནོན་གདུག་རྩུབ་བྱས་པ་དེའི་ཚོད་ཀྱིས་བོད་མིའི་སེམས་ཤུགས་བོད་མིའི་ཆོས་དད་དེའི་ཚོད་ཀྱི་དཔེ་ཤུགས་ཆེན་པོ་ཞིག་བསྡད་བསྡད་ཡག་ཅིག་བྱུང་ཤག་ཤེས་སོང་ཨ། ཨེ་ནི་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ད་སངས་རྒྱས་པའི་ཆོས་ལ་དད་པ་དང་མོས་པ་བྱེད་མཁན་དེ་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ལོ་བཞི་ཞིག་ལོ་བཞི་ལྔ་ཅིག་གོང་ལ་ཡ་རྒྱ་ནག་གི་སློབ་གྲྭ་ཆེན་མོ་གཅིག་གིས་ཞིབ་འཇུག་བྱས་པ་རེད། རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་པ་རེད། དེ་དུས་ཨ་ནི་རྒྱ་ནག་ནང་ལ་ནང་པ་ས་ཡ་300་ལྷག་ཙམ་ཞིག་འདུག་ག་དེ་ལོ་བཞི་ལྔ་ཅིག་གོང་ལ་རེད། ད་བར་སྐབས་རྒྱ་ནག་ནང་ལ་ནང་པའི་ཆོས་ལ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་བྱས་ད་དེ་རིང་ཁ་སང་ཕལ་ཆེར་ས་ཡ་400་ཙམ་ཞིག་འདུག་ག་ཨེ་ནི་རྒྱ་མི་ནང་པ་དེ་ཚོའི་གྲས་མང་པོ་ཅིག་གིས་ཨེ་ནི་རྒྱ་ནག་རང་གི་པའི་ནང་པའི་ཅིག་ད་སློབ་དཔོན་དང་དེ་ཚོའི་གྲས་ཀྱིས་ནང་ཆོས་འགྲེལ་བཤད་རྒྱག་མཁན་མི་འདུག་ཆོ་ག་འདོན་བསྡད་མ་གཏོགས། བོད་ཀྱི་ནང་པ་ཚོ་ནང་ཆོས་འགྲེལ་བཤད་རྒྱག་འདུག་བྱས་ནི་ད་དེ་རིང་ཁ་སང་བོད་ཀྱི་ནང་པ་ཚོ་ལ་ཡ་མཐོང་རུ་དེ་ཆེ་རུ་ཆེ་རུ་འགྲོ་བསྡད་མཁན་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཤག་ཤེས་སོང་ཨ། བྱས་ཙང་ཡང་རྒྱ་མི་ཅིག་སྲིད་དོན་གྱི་ཆ་ནས་ཡང་བོད་པ་ ཅིག་དགེ་བཤེས་དང་དེ་འདྲས་ཀྱི་ཅིག་ཆོས་བཤད་དེ་ཚོའི་གྲས་ལ་ཡང་དམ་དྲག་རུ་ཏོག་ཙམ་བྱེད་ཡིན་ངེས་བཟོ་ཞིག་འདུག་འདི་འདྲ་ཞིག་རེད། ས་གང་ལྟར་ཡིན་ནི་རྒྱ་ནག་ནང་ལ་ཡང་ནང་ཆོས་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཕྱིན། དེ་དང་ཆབས་ཅིག་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་བྱེད་ཡ་དེ་ཤུགས་ཆེ་རུ་ཕྱིན་བྱས། ཡང་ང་རང་ཚོ་བོད་པའི་ནང་ནས་ཞབས་འདྲེན་ཞུ་མཁན་དེ་འདྲའི་ཡང་པའི་ཆོས་ཀྱི་རྒྱལ་པོ་ཡིན་ཆོས་ཀྱི་བླ་མ་ཡིན་ཟེར་བྱས། ཡང་སྤྱོད་པ་གང་བྱུང་མང་བྱུང་བྱེད་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་གང་ལྟར་སྤྱི་ཡོངས་ཀྱི་ཆ་ནས། བོད་ནང་ལོགས་ལ་སངས་རྒྱས་པའི་ཆོས་ལ་ཅིག་ང་ཚོས་ཅིག་ཤེས་ཚད་ཡོད་པ་འདི་རྒྱ་ནག་ནང་ལོགས་ལ་ད་ཕར་ཤུགས་རྐྱེན་འདུག་ཐེབས་ཡོང་མཁན་ཅིག་དེ་འདྲ་ཆགས་བསྡད་ཤག་ཤེས་སོང་ང་། ཨེ་ནི་འཛམ་བུ་གླིང་ག་ས་ག་ལ་ཡ། དཔེར་ན། 59འི་གོང་ལ་ཡ། ཨེ་ནི། དཔེར་ན་དབྱིན་ཇིའི་ཁྱབ་ཁོངས་འོག་ལ་ཡ་ད་རྒྱ་གར་དང་འབར་མ་དང་ཤྲི་ལང་ཀ་དང་དེ་ཚོའི་གྲས་དབྱིན་ཇིའི་ཁྱབ་ཁོངས་འོག་ལ་ཡོད་རེད། ཨེ་ནི་ཐའི་ལེན་དང་ཅིག་ཀམ་བོ་ཌི་ཡ་དང་ལའོ་སི་དང་ས་དེ་ཚོའི་གྲས་མང་པོ་ཅིག་ད་གང་ལྟར་ནང་པའི་ལུང་པ་ཡིན་པ་རེད། རེད་དེ་ད་ག་ཅིག་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་ཞེ་དྲག་རང་མི་འདུག་ག་ང་ཚོ་བཙན་བྱོལ་བ་ཆགས་ནས་བོད་པ་བཙན་བྱོལ་བ་ཆགས་ནས་བོད་ཀྱི་མི་བླ་མ་སྐྱེས་ཆེན་དམ་པ་དེ་འདྲའི་མང་པོ་ཅིག་གིས་ད་ཕྱི་རྒྱལ་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ཚོའི་ནང་ལོགས་ལ་ཡ་ཅིག་ཆོས་ཚོགས་དེ་འདྲའི་ག་ལེ་ག་ལེ་ག་ལེ་ཚུགས་བྱས། དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་ཤེས་ཡོན་ཅན་ཨེ་ནི། དེ་འདྲའི་གི་ནང་ལ་གཞི་ནས་ཅིག་བོད་ཀྱི་ནང་ཆོས་ཀྱི་ཐོག་ལ་དོ་སྣང་གསར་པ་བྱེད་བསྡད་མཁན་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་སླེབས་པ་འདི་གིས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡང་ང་ཚོས་ཞབས་འདེགས་ཏན་ཏན་བསྒྲུབས་ཡོད་རེད། ཤེས་སོང་ང་། བོད་མི་རིགས་ཀྱི་མཚན་མཐོང་དེ་ཤུགས་ཆེ་རུ་ཕྱིན་བསྡད་ཡོད་རེད། བྱས་ཙང་ང་ཚོ་བཙན་བྱོལ་བའི་བོད་ཀྱི་ཨེ་ནི་ཆོས་དང་རིག་གཞུང་མི་རིགས་ཀྱི་ང་ཚོ་མི་དགོས་བཅའ་ཡག་ཅིག་བྱུང་ཡོད་རེད། ཤེས་སོང་ང་། དེ་ང་ཚོའི་གཟི་བརྗིད་རེད། ཨེ་ནི་ཁྱེད་རང་ཚོའི་བོད་མི་རིགས་ཀྱི་ད་གང་ལྟར་ཆ་ཤས་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་ཞིག་བསྡད་བསྡད་ཡོད་རེད། ཨེ་ནི་ཁྱེད་རང་ཚོ་ཚང་མས་ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་ཡིན། ཤེས་སོང་ང་། ཨེ་ནི་སེམས་ཞུམ་མ་བསྡད་པ་བྱས། ད་ང་ཚོ་ག་གེ་བྱུང་མ་སོང་བསམ་ནས་སེམས་ཞུམ་མ་བསྡད་པ་བྱས། ཤེས་སོང་ང་། འདུག་སེ་བྱས་ཨ། ཀིལ་ཀ་ཏ་བསྡད་མཁན་མི་ག་ཚོད་ཡོད། ཀིལ་ཀ་ཏ། ཀིལ་ཀ་ཏ་རང་བསྡད་མཁན། ཨོ་ཡ། ཀ་ལོན་སྦུག་ནས་ཡོང་བསྡད་པ་ག་ཚོད་ཡོད། རང་ཀ་ལོན་སྦུག་ནས། གཞན་དག་ཡོད་པས། མུ་སི་ལིམ་ཁྱེད་རང་ཚོ་ཀ་ལོན་སྦུག་རེད། རྡོ་རྗེ་རེད། རྡོ་རྗེ་གླིང་རེད། རྡོ་རྗེ་གླིང་། ཀ་ལོན་སྦུག་ད་རྡོ་རྗེ་གླིང་ནས་ག་ཚོད་ཡོད། རྡོ་རྗེ་གླིང་ནས། ཨོ་ཡ། ཨོ་འགྲིག་ཤག་ཡ། ཨེ་ནི་གཞན་དག་གོ་ཡ་རེད་ད། འབྲུག་ཏུ་བ་ནས་ཡོད་པས། ད་སློབ་གྲྭར་འགྲོ་བསྡད་མཁན་ག་བ་ག་བ་ཡོད་པ། ཀོ་ལེཇ། ཨོ་ཁ་རང་ཚོ་གུ་རུ་འདུག་ག་ཨོ། ད་ཨ་ད་ངས་ཟེར་གི་འདུག་ག་བོད་ཡིག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བོད་ག་སོག་རེད་པ་མ་བརྗེད་པ་བྱས། ཨེ་ནི་བོད་ཡིག་ཏོག་ཙམ་ད་དེབ་དེ་འདྲས་ད་བོད་ཡིག་གི་དེབ་དེ་འདྲས་ཏོག་ཙམ་ཁྱེད་རང་ཚོ་ཀློག་བྱས་ཐུབ་ན། ཨ་འདི་ངས་ཟེར་ཡ་དེ་རེད། བོད་ཀྱི་ཅིག་ཆོས་ཟེར་ལབ་ནས་ངས་ཨ་འདི་ཆོས་ཆོས་ཟེར་ལབ་ན་ཡང་ཏོག་ཙམ་བསམ་བློ་ཅིག་ག་སོག་ཆུང་ཆུང་རུ་ཆགས་ཡོང་གི། ངས་འདི་ཟེར་གི་ཡོད། ལྟ་གྲུབ། ལྟ་གྲུབ། ལྟ་བ། ལྟ་བ་དང་འབྲེལ་བའི་གྲུབ་མཐའ། ཅེས་བར་སྐབས་ཨ་ད་ང་ཚོའི་སློབ་གྲྭའི་དེ་སྔ་ཡིན་ན་ང་ཚོ་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་རེད་པ། ཨ་ནི་བར་སྐབས་ནས་ཆོས་དགེ་ཟེར་རྒྱུ་མི་འདུག་ལྟ་གྲུབ་དགེ་རྒན་ཟེར་ནས་ངས་འདུག་སེ་མིང་བཏགས་ན། བྱས་ནས་ད་ག་ད་སངས་རྒྱས་པའི་ཆོས་ཀྱི་དཔེ་མི་འདྲ་བ་རེད་པོ། དཔེ་ཅིག་ཞག་རྩི་ཐོན་ཡག་རེད་པ། དེ་ལྟ་གྲུབ་ཐོག་ནས་རེད། རེད་ད། བྱས་ཙང་ད་དད་པ་བྱས་ཏེ་ཆོས་ལུགས་ཚང་མ་ལོག་ལ་ཡོད་རེད། ད་ལྟ་གྲུབ་ཀྱི་རྣམ་གཞག་བཤད་ཡོང་དུས་སེམས་ཁམས་རིག་པ་དང་འབྲེལ་ནས་ལྟ་གྲུབ་ཀྱི་རྣམ་གཞག་བཤད་ཡོང་དུས་ཕལ་ཆེར་སངས་རྒྱས་པའི་ཆོས་ཀྱི་ནང་ནས་པཱ་ལིའི་ནང་ལ་ཞེ་དྲག་ཡོད་མ་རེད། ནཱ་ལེནྡྲའི་དེ་སཾསྐྲྀཏ་ཆོས་བརྒྱུད་ནང་ལོགས་ལ་ད་སེམས་ཁམས་རིག་པ་དེ་ཚོ་ཞེ་པོ་ཞིབ་ཚགས་པོ་འདུག་ག་བྱས་ཙང་ངས་ཡང་ད་རྒྱ་གར་ཚོ་འདི་ཟེར་གྱི་ཡོད། ཅིག་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པ་བྱས། ཨེ་ནི། ད་སའི་ཁོ་ལོ་ཇི་ཟེར་གྱི་རེད། སའི་ཁོ་ལོ་ཇི། ཨེ་ནི་ science of mind or emotion། ཨེ་ནི་དེ་ནས་པར་མ་ན་ཟེར་དུས་ཚད་མ་རིག་པ། དེ་ཚོའི་གྲས་དེ་སྤྱིར་བཏང་གི་ཨེ་ཁ་ཌེ་མིག་སབ་ཇེཀ་ཆགས་བསྡད་འདུག་ བཤད་ས་དེ་ནང་པའི་གསུང་རབ་ནང་ལ་ཐོན་བསྡད་ཡོད་རེད་དེ། དེ་སབ་ཇེཀ་ཊི་ཁོ་ར་སེམས་ཁམས་རིག་པ་དང་ཅིག་ནི་ཅིག་ཟེར་བ་འདི་དེ་གཏན་ཚིགས་རིག་པ་ཟེར་ཡ་ཁོ་ར་ཨེ་ཀ་ཌེ་མིག་སབ་ཇེཀ་ཊི་རེད་ཤག་ངས་འདི་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས། སངས་རྒྱས་པའི་ལྟ་གྲུབ་བཤད་ན་མི་འདྲ་ཅིག་ཟབ་པོ་ཡོད་རེད། ཤེས་སོང་ང་། བྱས་ཙང་ང་རང་ཚོས་ནང་པའི་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པ་ཡིན་ནའི་རེད་མེད་ནའི་རེད། གང་ལྟར་ཅིག་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་འདི་ཚོའི་གྲས་དེ་ཏོག་ཙམ་དོ་སྣང་ཤུགས་ཆེ་ཙམ་བྱ་ཅིག་ཤེས་སོང་ང་། ད་དབྱིན་ཇིའི་དེབ་ནང་ལོགས་ལ་ག་རུ་ག་རུ་ཐོན་ཡོང་གི་ཡོད་རེད་ལ། ཨེ་ནི་བོད་ཡིག་ནང་ལ་ག་རུ་ཡོད་རེད། འདི་ཁྱེད་རང་ཚོ་དོ་སྣང་ཏོག་ཙམ་བྱེད་ཨ། ཤེས་སོང་ང་། ཡང་དུས་དུས་ལ་ཁྱེད་རང་ཚོ་ཅིག་བགྲོ་གླེང་བྱེད་ཡ་བཟོ་འདྲ་དེ་འདྲའི་བྱེད་ཐུབ་ན་ཡག་པོ་ཡོད་རེད། རེད་དང་། ཆོས་ཟེར་ལབ་པ་དང་ཅིག་བླ་མ་ཅིག་གིས་ཨེ་ནི་བཞུགས་ཁྲིའི་སྒང་ལ་བཞུགས་བྱས་གསུངས་བཞག་དེ་མིན་པ་བྱས། ནང་པའི་ལྟ་གྲུབ་ཟེར་ལབ་དུས་གང་ལྟར་སངས་རྒྱས་པའི་གཞུང་ནས་ག་འདྲ་ཅིག་གི་ད་འགྲེལ་བཤད་རྒྱག་གི་ཡོད་པ་དེ། གཞི་དངོས་པོའི་གནས་ཚུལ། དངོས་ཡོད་གནས་ཚུལ་ག་འདྲ་ག་འདྲ་ཡིན་པ་དེ། ད་ཀོན་ཊམ་ཕི་སིག་ཟེར་དེ་ཁོ་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་དགོས་རེད་པ། ང་རང་ཚོའི་དཔེ་ཆ་ནང་ལ་གཞི་བདེན་པ་གཉིས་ཟེར་དེ་རེད་ད། གཞི་བདེན་པ་གཉིས། ཨེ་ནི། བདེན་པ་གཉིས་ཟེར་དེ། ཨེ་ནི། མ་བརྟགས་མ་དཔྱད་པའི་ངང་ནས་ང་ཚོ་བློ་ལ་འཆར་བསྡད་ཡག་གི་གནས་རིམ་རུ་དེ་ཀུན་རྫོབ་བདེན་པ་ཟེར་རེད། ད་ཀུན་རྫོབ་བདེན་པའི་ཆོས་འདི་ཡི་དེ་གི་ཕར་ཞིབ་འཇུག་བྱས་ནས། དཔེར་ན་ད་ང་ཚོ་དེ་ཁྱེད་རང་ཚོས་ང་མཐོང་གི་ཡོད་རེད། ངས་ཁྱེད་རང་མཐོང་གི་ཡོད་རེད། ང་ཚོ་ཚང་མ་མི་རེད་པ་ད། ད་ཡིན་ནའི་མི་ཟེར་དེ་ག་པར་ཟེར་དགོས་རེད། གཟུགས་པོ་དེ་ཟེར་དགོས་རེད་ཟེར་ན་མ་རེད་པ། མིའི་གཟུགས་པོ་རེད་མ་གཏོགས་མི་མ་རེད་པ། ད་མིའི་སེམས་ཟེར་ཆོག་རེད་པ། མིའི་སེམས་འདི་མིའི་སེམས་རེད་མ་གཏོགས་མི་མ་རེད་པ། ད་མིའི་སེམས་དང་མིའི་གཟུགས་པོ་ཟེར་ཡག་གི་མི་ཁོ་ར་ག་པར་ཡོད་རེད་ཟེར་ལབ་ན་ཉན་མི་འདུག་ག་འདུག་ག་ཤེས་སོང་ང་། ཟེར་ཁོ་ཐུག་རྩད་གཅོད་བྱས་ནས། དཔེར་ན་གཟུགས་དང་དབྱིབས་དང་ཁ་དོག་ཟེར་ལབ་ནས་ཡོད་རེད་པ་ད། ད་གཟུགས་ཟེར་དེ་ག་པར་རེད། ད་ཀོན་ཊམ་ཕི་སིག་གཅིག་པ་རེད། ཀོན་ཊམ་ཕི་སིག་གི་གཟུགས་ག་པར་རེད་ཟེར་ལབ་ན་ཉན་ཁྱོན་ནས་ཡོད་མ་རེད། དེ་ཙང་ད་ནང་པའི་གཞུང་ནས་ཅིག་ང་ཚོ་ཤེས་རབ་སྙིང་པོའི་ནང་དེ་དབུ་ད་ག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་འདུག་ག་འོ་ད་དེ་ནས་གསུང་གི་ཡོད་ད། གཟུགས་ཟེར་ལབ་དུས་ཐ་སྙད་པའི་ཆོས་དེ་བྱས། གཟུགས་ཁོ་རའི་རང་བཞིན་ག་རེ་ཟེར་ལབ་ན་རྙེད་ཡ་མེད་པ་བྱས། རྙེད་ཡ་མེད་དུས་ཙང་ནས་གཟུགས་ཁོ་ར་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། དེ་འདྲ་ཡིན་དུས་ངོ་བོ་ཉིད་གྲུབ་པས་སྟོང་བ་རེད། ཨེ་ནི་གཟུགས་སྟོང་པ་རེད། ངོ་བོ་ཉིད་གྲུབ་པས་སྟོང་བ་ཡིན་ཙང་ཁོ་རྐྱེན་ལ་རག་ལས་པ་བྱུང་བ་རེད། རྐྱེན་ལ་རག་ལས་པའི་ཐོག་ནས་གཟུགས་གྲུབ་པ་རེད། དབྱིབས་གྲུབ་པ་རེད། ཁ་དོག་གྲུབ་པ་རེད། དེ་འདྲ་ཡིན་དུས་གཞན་ལ་རག་ལས་པའི་སྒོ་ནས་རྐྱེན་ལ་ལྟོས་ཏེ་གཟུགས་གྲུབ་པ་རེད། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ། འོ་ད་དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད། ཁོ་གཞིའི་གནས་ཚུལ་དེ་བྱས། གཞིའི་གནས་ཚུལ་དེ་འདྲའི་ཞིག་གི་ཐོག་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཐོག་མར་ཨེ་ནི་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་བསྐོར་དུས་ཙང་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་བདེན་པ་བཞི་ཟེར་ཅིག་གསུངས་འདུག་ག་འོ་ད་དེ་གི་ནང་པའི་ཆོས་ཀྱི་འགྲོ་སྟངས་དེ་གཙོ་བོར་དེ་རྩ་བར་དེ་གསུང་གི་ཡོད་རེད། ཡིན་ནའི་བདེན་པ་བཞི་ཡག་པོ་ཅིག་ཤེས་པ་ལ་བདེན་པ་གཉིས་དེ་ཤེས་དགོས་རེད། ད་ལྟ་ངས་ད་ལྟ་བྲིས་བཞག་པའི་པཎ་གྲུབ་17གྱི་གསོལ་འདེབས་ནང་ལོགས་ལ་ཡ། གཞི་ཡི་གནས་ཚུལ་བདེན་གཉིས། ཁྱེད་རང་ཤེས་མཁན་ཡོད་པས་དེ་ཚིག་དེ་ཤེས་འདོད། ངས་བྲིས་པ་ད། གཞི་ཡི་གནས་ཚུལ་བདེན་གཉིས་ལེགས་ཤེས་ཤིང་། བདེན་གཉིས་ལེགས་རྟོགས་ཤིང་། ཨེ་ནི་བདེན་བཞིས་འཁོར་བ་འཇུག་ལྡོག་ཚུལ་བཞི་ཤེས། ཨེ་ནི་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར། རང་འགྲོ་གི་བས། འོ་ཀྱེ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས། འོ་ད། གཞི་ཡི་གནས་ཚུལ་བདེན་གཉིས་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་དེ་བྱས། བདེན་གཉིས་ཀྱི་ཐོག་ནས་ཨེ་ནི་རྒྱུ་འབྲས་ཟེར་ཡ་དེ་མར་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། དེ་བྱས་ནས་ཨེ་ནི་བདེན་བཞི་ཨེ་ནི་འཁོར་བ་འཇུག་ལྡོག་དང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ནས་འཁོར་བ་འཇུག་རིམ། འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ལབ་དུས་རྣམ་བྱང་ཕྱོགས་ཀྱི་ཐར་པ་ལ་འཇུག་རིམ་དེ་བཤད་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་འགོག་ལམ་གྱི་ཆོས་ཀྱི་ཆོས་དཀོན་མཆོག་ངོ་ཤེས། དེ་སྟོན་མཁན་གྱི་སྟོན་པ་ངོ་ཤེས། དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་ངོ་ཤེས་ཡོང་དུས་ཨེ་ནི་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། འོ་ད་འདི་ངས་ཡང་ད་བྲིས་བསྡད་དེ་དེ་རེད། དེའི་རྩ་བ་དེ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ག་ད་བཀའ་འགྱུར་བསྟན་འགྱུར་ནང་ལ་དོན་དག་སྙིང་པོ་དེ་དེ་སྒང་ལ་ཐོན་ཡོང་གི་ཡོད་རེད། རེད་བ། དད་པ་བྱེད་དགོས་འགྲིག་གི་ཡོད་ན་པོ་ཏི་300དགོས་ཡ་མི་འདུག་བ། རེད་བ་ཡ། ད་པོ་ཏི་300ནང་ལོགས་ལ་ཡང་སྒྲུང་གི་བཟོ་འདྲ་ཁ་ཤས་ཁ་ཤས་ཡོད་རེད། ད་སྔ་མོའི་ལོ་རྒྱུས་འདྲ། ད་ འདི་ཚོ་འདྲ་ཁ་ཤས་ང་ཡིད་ཆེས་ཀྱི་མེད་ད། དངོས་གནས་བྱུང་བ་ཡིན་ན་མིན་ན་ད་ཡ་ག་དེ་འཛམ་ཐོག་ཐེ་ཚོམ་ཟ་གི། ད་གཞི་བདེན་པ་གཉིས་ཟེར་བདེན་པ་བཞི་ཟེར་ཚུལ་འདྲ་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན་དངོས་གནས་དྲང་གནས་ཀྱི་ཕ་གི་ར་འཕྲོད་ཐུབ་ཡ། ད་ང་ཚོ་ཁྱེད་རང་ཚོ་འདི་ལབ་ཐུབ་འགྲིག་གི་རེད། ང་ནང་ཚགས་བྱས་བྱས་ངས་ཡང་ད་ངོ་ཤེས་པའི་ཡེ་ཤུའི་ཆོས་པ་ཅིག་ཡོད། ཁོ་རང་ཡེ་ཤུའི་བླ་མ་རེད། མི་ལ་ཡེ་ཤུའི་ཆོས་བཤད་ཀྱི་ཡོད་རེད། རྒྱ་གར་ལ་སྔ་མོ་ལོ་མང་པོ་བསྡད་འདུག་ག། ང་གཉིས་ལོ་མང་པོ་ཕྱིན་ནས་ངོ་ཤེས་པ་ཡིན། ཡག་པོ་ཞེ་དྲག་ཡོད། བྱས་ཉི་མ་གཅིག་ཁ་སང་ད་ལོ་གཅིག་ཙམ་གོང་ལ་རེད། ང་ཁོང་ཅིག་ཐུག་སོང་། ཨོ་ཁོང་གིས་ང་དེ་འདྲ་ཟེར། དེང་སང་ནུབ་ཕྱོགས་ཀྱི་ལུང་པའི་ནང་ལ་ཡ། ད་འགྲོ་རན་སོང་། ཨོ། ནུབ་ཕྱོགས་ལུང་པའི་ནང་ལ་ཨེ་ནི་གོཌ་ཟེར་ཏེ་འགྲེལ་བཤད་རྒྱག་དགོས་བྱུང་ན་ཁག་པོ་ཞེ་དྲག་འདུག་ཟེར། དེང་སང་གི་ད་ཚན་རིག་གི་ཏོག་ཙམ་སློབ་སྦྱོང་ཡོད་བསྡད་པ་དེ་ཚོའི་གྲས་ལ་ཡ་གོཌ་ཟེར་ཏེ་ངོ་སྤྲོད་བྱས་ཏེ་ཞེ་དྲག་ཁག་པོ་འདུག་ཟེར། ནང་པའི་ཆོས་ཀྱི་འགྲེལ་བཤད་རྒྱག་ཡ་དེ་གཞོན་སྐྱེས་དེང་དུས་ཀྱི་ད་ཤེས་ཡོན་ཡོད་བསྡད་པ་ཚན་རིག་གི་ཤེས་ཡོན་ཡོད་བསྡད་པ་དེ་ཚོའི་གྲས་ལ་ནང་པའི་ཆོས་ཀྱི་འགྲེལ་བཤད་རྒྱག་ཡ་དེ་ལམ་སང་སེམས་ནང་ལ་ཡ་ཕ་གི་བདེ་པོ་ཆགས་འགྲོ་གི་འདུག། ཡེ་ཤུའི་ཆོས་ཀྱི་དཀོན་མཆོག་ཟེར་དགོས་བྱུང་ན་ཁག་པོ་ཞེ་དྲག་འདུག། དེ་འདྲ་དེ་ཟེར། ཁོ་རང་ཡེ་ཤུའི་བླ་མ་རེད་ད། མི་ལ་ཡེ་ཤུའི་ཆོས་བཤད་མཁན་རེད། ད་དྲང་པོ་བཤད་དགོས་རེད་བ། དེ་འདྲ་རེད་ཟེར། དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ལ་ཡ་ཕ་མེས་ནས་ཡོད་བསྡད་པའི་ད་ང་ཚོ་ཆོས་བསྒྱུར་བའི་སྐད་ཆ་མ་རེད། རེད་བ། ང་རང་ཚོ་ཕ་མེས་ནས་མར་ད་ཡོད་བསྡད་པའི་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་འབྱེད་ཡག་ཅིག་དང་ཁྱད་ཆོས་ཐོན་ཐུབ་ཡག་ཅིག་དེ་བྱས་ན་ཁྱེད་རང་ཚོ་སློབ་སྦྱོང་བྱེད་ཨ། ཤེས་སོང་ང་། གཞོན་སྐྱེས་ཚོས་སློབ་སྦྱོང་ཡག་པོ་བྱེད་ཨ། གོ་སོང་ང་། ད་བྱས་ན་ད་ག་ཡིན། ད་བྱས་ན་ངས་ལྟོས། ངས་དེའི་ལངས་བྱས་པར་ཞིག་བརྒྱབ། དེ་ངས་ཕ་གི་ནང་བསྐྱིལ་ཏེ་ལངས་བྱས་པར་ཞིག་བརྒྱབ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག། དེ་འཛོམས་སོང་ངས། འཛོམས་སོང་ངས། འཛོམས་སོང་། དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་དེང་དུས་ཀྱི་ཤེས་ཡོན་ཡོད་པ་ཡིན་ནའི་ཡང་བོད་རང་གི་ཅིག་སྐད་ཡིག་དང་ཡང་རིག་གཞུང་གཏིང་ཟབ་པོ་དེ་མ་ཤེས་ནས་བོད་པ་ཕྱི་རྒྱལ་སོར་ཤེས་སོང་ང་། དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ལ་ཨ་ནི་བོད་རང་གི་ཆོས་དད་ཀྱི་སྨོན་ལམ་རྒྱག་སྐད་ཆ་མེད་པ་བྱས། ད་ལྟ་ངས་ཟེར་ཡ་དེ་ནང་པའི་གཞུང་ནས་ལྟ་གྲུབ་བཤད་བཞག་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ནས་ཏོག་ཤེས་པ་བྱུང་ན། ཨ་ནི་ལྟ་གྲུབ་ཤེས་པའི་ཐོག་ནས་ཨ་ནི་ཆོས་དད་པ་བྱུང་ནས་བརྟན་པོ་ཆགས་ཡོང་གི་རེད། ཡང་ཡིན་མིན་ཆོས་དད་པ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ཤེས་སོང་། Okay, it's okay. Okay. Now, there. Ready? One, two, three. One, two, three. Thank you. ཨོ་ཡ། ཨེ་ནི་དེ་གི་ངས་ལུང་བསྟན་ཨ་ར་པ་ཙ་ཡག་པོ་དྲངས་ལ། ཨོཾ་ཨ་ར་པ་ཙ་ན་དེ་ཟེར་ཏེ་རིག་པ་འཕེལ་ཡར་ཕན་གི་རེད། ཤེས་སོང་། ཨེ་ནི་སེམས་སྐྱིད་པོ་བྱེད་ལྟོས་ཤིག་ཨོ་ཡ། ལགས་སོ། དེ་ཕེབས་ལམ་སོང་། ཀོ་ཤི་ཀོ་ཤི། ཡང་ཤི་ཡང་ཤི།